འཁོར་ནི་ལེན་པ་ལ། རེད། ད་དཀྱིལ་འཁོར་གྱི་གཙོ་བོའི་མདུན་ནས་དབང་ཞུ་དགོས་ཀྱི་ཡོད་རེད་པ། རེད་པ། ད་གཙོ་བོ་དེ་དཀྱིལ་ལ་བཞུགས་དགོས་རེད། ད་འཁོར་དེ་ཚོ་གིས་འདུག་ཟེར་ནས་འགྲིག་པ། རྒྱུ་འབྲས་རེད། ད་དེའི་བྱུང་རིམ་དབང་དུ་བྱས་ན་ད་མང་པོ་ཡོད་རེད། ལོ་རྒྱུས་མང་པོ་ཡོད་རེད། ད་རི་བོ་དགའ་ལྡན་པའི་ཕྱོགས་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་མཛད་ཆེན་བཞིའི་ཡ་གྱལ་དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་བྱས་ཨ་ནི་གསང་འདུས་འཇིགས་གསུམ་གྱི་དཀྱིལ་འཁོར་དངོས་སུ་བཞེངས་བྱས་བྲིས་གནང་གི་ཡོད་རེད། དེ་སོང་ཙང་ད་ང་ཚོ་ཁུངས་དེ་འདྲས་ཡོད་རེད། ད་གཞན་ཡང་དེ་ནི་དེ་སྔོན་ལ་བྱས་པ་ཡིན་ན་བསམ་ཡས་ཀྱི་ནི་དཀྱིལ་འཁོར་དུ་དེ་ནི་དབང་བསྐུར་བ་དང་སློབ་དཔོན་པདྨ་དང་། དེ་ནས་བྱས་ནས། ད་དེ་ནས་མང་པོ་ཡོད་རེད། ད་བློས་བསླངས་ཀྱི་དཀྱིལ་འཁོར་ལ་དབང་བསྐུར་བ་དེའི་མཚན་གཞི་རུ་དེ་སུ་བཞག་རེད། ཡ་གཅིག་གསུངས་ན། རིགས་ལྡན་རྒྱལ་པོ། དེ་མ་གཏོགས་ཡོད་མ་རེད་པ། གང་ཟག་ཁྱད་པར་ཅན་རྣམས་རེད། གང་ཟག་ཁྱད་པར་ཅན་ཤམྦྷ་ལའི་དེ་ནི་རིགས་ལྡན་རྒྱལ་པོ་ལ་འོ་དེ་ནི་བློས་བསླངས་དཀྱིལ་འཁོར་དུ། འོ་ན་དེ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་གནང་བ་རེད། ད་ལོ་རྒྱུས་འདུག་སེ་བྱས། ད་རེད་འདུག་སེ་བྱས། ད་ཇི་ལྟར་དཀྱིལ་འཁོར་གྱི་ཡ་སྒྲ་བཤད་ཅིག་གསུངས་དང་། དཀྱིལ་འཁོར་སྒྲ་བཤད་གང་ཡིན་པ་དགེ་བཤེས་ཚོ་ཡིན་ད། སྙིང་པོ་ལེན་པ། རེད་པ། དེ་འགྲིག་པ་བྱས་ད་རེད། ད་ཡག་པོ་འདུག་ད་འདུག་སེ་བྱས། ད་དཀྱིལ་འཁོར་དེ་དེ་རིང་ཨ་ནི་དཀྱིལ་འཁོར་དེ་སྤྱིར་བཏང་དེ་ནི་བླ་མེད་གང་ག་ལ་ཡ་དཀྱིལ་འཁོར་ཡོད་རེད་པ། རྒྱུད་ཀྱི་ད་མང་ཆེ་ལ་ཡོད་རེད་པ། ད་དཀྱིལ་འཁོར། ད་བླ་མེད་ཀྱི་ནང་ནས་ད་དེ་རིང་ཕ་རྒྱུད་མ་རྒྱུད་གཉིས་ཀྱི་ནང་ནས་མ་རྒྱུད་བྱས་རེད་པ། མ་རྒྱུད། འོ་དེ་ནི་མ་རྒྱུད་ཀྱི་གཙོ་བོ་དེ་ནི་དཔལ་འཁོར་ལོ་བདེ་མཆོག་བྱས། ད་དེ་ཡིན་ད། འོ་དེ་ཡིན། ད་དེ་ནི་ཕ་རྒྱུད་མ་རྒྱུད་ཀྱི་དོན་དེ་ད་སྣང་དང་ཡོད་མ་ད་འགྲིག་པ་བྱས། ད་དེ་ནི་འདི་དཀྱིལ་འཁོར་བཞེངས་དུས་དང་པོ་དེ་ད་ག་ནས་པདྨ་ནས་བྱུང་རེད་པ། རེད་པ། པདྨའི་ལྟེ་བ་ནས། འདུག་ས་རེད། འོ་ལགས་སོ། པདྨའི་ལྟེ་བ། ད་དེ་དུར་ཁྲོད་དང་རྡོ་རྗེ་ར་བ་དེ་ཕྱི་ལོགས་བཞག་ནས་པདྨའི་ལྟེ་བ། པདྨའི་ལྟེ་བ་ནས། པདྨའི་ལྟེ་བ་ནས་བྱུང་རེད་པ། པདྨའི་ལྟེ་བ་བྱས། པདྨའི་ལྟེ་བའི་སྟེང་དུ་དེ་ནི་ག་རེ་ཡོད་རེད། སྣ་ཚོགས་རྡོ་རྗེ། ཟུར་གསུམ་ཟུར་བཞི་ཟུར་ལྔ་ག་རེ་ཡིན། ཟུར་བཞི། པདྨའི་ལྟེ་བ་ཟུར་བཞི་བྱས། པདྨའི་ལྟེ་བ་ལ་སྣ་ཚོགས་རྡོ་རྗེ་ཟུར་བཞི་བྱས། ད་ཨ་ལེ་མཉམ་དུ་མཉམ་དུ་འགྲོ་བཞག་ན་ཡག་ས་རེད་ད། ཨ་ནི་པདྨ་བྱེད་དགོས་ཡ་དེ་གཞུང་ཁ་ཤས་ནང་ལ་པདྨ་དེ་གདུལ་བྱ་ལ་སྦྱར་ཡོང་དུས་ཉི་མ་ཟླ་བ་དེ་འདྲ་ག་འདྲ་ཡོད་རེད། སངས་རྒྱས་ལ་ཉི་མ་བྱས། རང་རྒྱལ་ལ་ཟླ་བ་བྱས། ཨ་ནི་ཉན་ཐོས་ལ་པདྨ་བྱས། དེ་འདྲ་བྱས་ཡ་བྱས་ཡོད་ཨ་རེད། དེ་རེད་བ། བྱས་ཙང་ཉི་མ་ལ་བརྟེན་ནས་པདྨ་ཁ་ཕྱེ་བ་ནང་བཞིན་གྱི་སྟོན་པས་རྟེན་འབྲེལ་གྱི་ཆོས་གསུངས་པ་ལ་བརྟེན་ནས་ཉན་ཐོས་གོ་འཕང་ཐོབ་ཀྱི་རེད་ཟེར་ལབ་པ་རེད་བ། ད་དེ་ནི་ཉི་མ་ཤར་བའི་སྐབས་ལ་ད་དེ་ཉི་མ་ཟླ་བ་འདི་15འི་ཉི་ཟླར་སྦྱར་བ་འདྲ། 15འི་ཉི་མ་ཤར་བའི་སྐབས་ལ་ཟླ་བ་མཚན་ལ་མ་གཏོགས་ཡོང་མ་རེད་བ། བྱས་ཙང་རང་རྒྱལ་བཅོམ་ལྡན་འདས་བཞུགས་པའི་སྐབས་ལ་དེ་ནི་རང་རྒྱལ་སངས་རྒྱས་ཀྱི་འཁྲིས་ལ་ཡོང་མ་རེད། སྨོན་ལམ་གྱི་དབང་གིས་སངས་རྒྱས་མེད་པའི་ཞིང་ཁམས་ལ་ཕེབས་ཀྱི་རེད། ད་འདུག་སེ་བྱས་ཙང་གཉིས་འདུག་བ། 16བྱས་ནས་རེད། ད་དེ་རེད་བ། ད་དེ་འགྲིག་པ་བྱེད་ཡ། འགྲིག་པ་བྱེད། ཨའོ། དེ་ཁྱོད་དེ་ང་ཐུག་མི་འདུག་དེ་སོ་སོ་ཤེས། རྒྱབ་མེད་མཁན་པན་ཇབ་དེ་ལ་དེ་རེད་ཤག་ཕ་གུ་དང་ཤ་གུ་དེ་ཚོ་རྩོད་པ་རྩོད་ཀྱི་མེད། ད་རིག་པ་རྩོད་པ་བྱས་དང་ད་ཐུགས་ཆེ་ཞིག་ནོ་ཡང་ད་འགྲིག་པ་བྱས། ད་དེ་ནས། ད་ལེ་ད། རྡོ་རྗེ་དང་། མ་རེད། འཁོར་ལོ་བྱས། པདྨ་བྱས། དེ་ཚོ་གི་འདབ་མ་ལ་ད་དེ་འདྲ་ཆ་ཕྲན་ག་ཚོད་ཡོད་རེད། པདྨ་ལ། དེ་གཉིས་གཅིག་པ་ཨ་རེད། འཁོར་ལོ་དང་རྡོ་རྗེ་གི་དེ་བོད་སྤང་གི་དེ་རེད་བ། ད་དམ་ཚིག་འཁོར་ལོ། རྩིས་པ་རྩིས་ཆེན་ག་བ་ཡིན་ནས་ཆ་ཚང་ལ་བཀག་བྱས། དྲུག་བཀག་བྱས་ལ། འོ་འདི་ཟེར་བ་འདི་ཟེར་བ་དམ་ཚིག་འཁོར་ལོ་ཐ་ཐ་ལ་ཡོད་རེད་བ། འོ་དེ་ཚོ་ཕ་གི་ཟུར་དུ་མ་སོང་འདི་བཀག་བཞག་འདུག་འོ་འདི་ཟེར་བ་ད་དུས་གོ་གོ་ཟེར་བ་རེད། འདི་ལ་ཅི་བྱེད། ག་ཨ་ལེ་ཡོད་ཤེས་ཡ། ཧ་ཆེ་མི་འདུག་ཨ་ལེ་ཅི་བྱེད་འདི་བཀག་ཚར་སོང་ཨ། འོ་འདི་བཀག་ཨ། མེ་མགོ་བོ་ཁོ་ཡི་མེ་ད་དྲུག་བཀག་བོད་དྲུག་དེ། དམ་ཚིག་འཁོར་ལོ་དྲུག་བཀག་ལ་ནི་ག་རེ་བཀག་ཡིན་ཟེར། དམ་ཚིག་འཁོར་ལོ་དཀྱིལ་འཁོར་མ། དམ་ཚིག་འཁོར་ལོ་ནང་དྲུག་བཀག་ཟེར་བས་ནི་ག་རེ་བཀག་ཐོག་ཐོག་ལ་བཀག་སྐུ་འཁོར་དམ་ཚིག་གཉིས་ལ་གསུམ་གསུམ་བྱས་འདི་ནི་མུ་ཁྱུད་ལ་གཅིག་ཟེར་ཤག་དེ་ཤོག་ལེ་གཅིག་མ་ཞིག་མི་འདུག་མུ་ཁྱུད་གཅིག་ཟེར་ཤག་དེ་ད་གཞུང་མི་མཐུན་པ་ཡིན་ད་ཡོང་གི་རེད། ཡ་ད་འགྲིག་པ་བྱས། ད་ཡིན་ན་ད་སྐུ་འཁོར། ནང་ལོགས་ལ་སྐུ་འཁོར། སྐུ་ཡི་འཁོར་ལོ་ནས་བདེ་ཆེན་འཁོར་ལོ་བར་དུ་ལ་ག་ཚད་ཡོད་རེད། བདེ་ཆེན་འཁོར་ལོ་བར་དུ་ལ། མ་འདྲ་བ་རེད་བ་ད། རེད་བ། དང་པོ་དེ་དང་པོ་ག་རེད། ག་ཚད་ཡོད་རེད། མར་ཨ་ལེ་གོ་ཚད་མེད་ད། ད་ཨ་ལེ་སྐུ་འཁོར་གྱི་དཔངས་ཡིན་ད། སྐུའི་འཁོར་ལོ་གི་དཔངས་ལ་ག་ཚད་ཡོད། གསུང་གི་འཁོར་ལོ་ལ་ག་ཚད་ཡོད། ཐུགས་ཀྱི་འཁོར་ལོ་ལ་ག་ཚད་ཡོད། བདེ་ཆེན་འཁོར་ལོ་བར་དུ་ལ་བཞི་ཡོད་ད་བཞི། སྐུ་ཡི་འཁོར་ལོ་རེད་བ་བཞི་རེད་བ། དེ་བཞི་དེ་དཔངས་ཚད་མཉམ་དང་མ་མཉམ། མ་མཉམ་ན་སྐུའི་འཁོར་ལོ་ལ་ག་ཚད་ཡོད། གཉིས། གཉིས། འོ་དེ་གཉིས་བྱས། ད་དེ་ནས་གཉིས་པ་དེ་ལ། གཅིག་བྱས། དེ་འོག་མ་དེ་ལ། ཕྱེད་ཀ་བྱས། བདེ་ཆེན་འཁོར་ལོ། བཞི་ཆ་གཅིག་འོ་དེ་འགྲིག་སོང་ཡ། ད་དེ་འདི། འོ་རེད། ད་དེ་དུས་འཁོར་ནང་ལ་དེ། དུར་ཁྲོད་ཀྱི་ནང་ལ་སྒོམ་རྒྱག་ནས་གྲུབ་ཆེན་ཞིག་འདུག་བ། འདི་གྲུབ་ཆེན་དང་གཞལ་ཡས་ཁང་གི་ཡི་གེ་སྐྱེས་པ་ལ་གྲུབ་ཆེན་ཞིག་འདུག་བ། འོ་དེ་གྲུབ་ཆེན་གཉིས་ལ་ཁྱད་པར་ག་ཡོད། ལ། འདི་དེ་དུས་འཁོར་གྱི་ནང་ལ་དུས་འཁོར་གྱི་ནང་ལ་ཨམ་ས་དུས་འཁོར་མ་ཟེར་དུར་ཁྲོད་ཀྱི་དུར་ཁྲོད་ཀྱི་དེ་ཆ་བརྒྱད་མི་འདྲ་བ་བརྒྱད་ཡོད་རེད་བ། དེའི་ནང་ལ་རྣལ་འབྱོར་པ་ཞིག་འདུག་བ། དེ་དང་དེ་ལ་ཡང་རྣལ་འབྱོར་པ་ཞིག་འདུག་བ། དེ་བར་བར་ལ། བར་བར་ལ། རེད་བ། འོ། དེ་ལ་ཡང་དམ་ཚིག་སྤྱོད་པ་ཟེར། ཡི་གེ་ལ་གྲུབ་པ་ཐོབ་པ་ཟེར། འོ་དེ་ཁྱད་པར་ག་འདུག་ད། ད་ཁ་ཤས་དེ་ལ་དེ་ཟེར་བ་རེད། བསྐྱེད་རིམ་གྱི་ཉམས་ལེན་པ། འོ་དེ་རྫོགས་རིམ་གྱི་ཉམས་ལེན་པ་ཟེར་བ་རེད། འོ་དེ་ཡིན་པ་ཅིག་ད་དེ་གི་ནང་ལོགས་ལ་ཟླུམ་ཟླུམ་ཅིག་འདུག་བ། ཟུར་བཞི་ནང་ཟླུམ་པོ་ཟླུམ་པོ་ཡོད་པ་དེ་ག་རེ་མཚོན་ཏེ། ཟླུམ་པོ་ཡོད་པ་དེ་བདེན་བཞི་བདེན་འཛིན་གྱི་དྲ་བ་གཅོད་ནས། བདེན་འཛིན་དྲ་བ་གཅོད་པ་ལ་སྒོར་སྒོར་ཅིག་དགོས་རེད་ཡང་། དེ་རིག་པ་ཞེ་དྲག་འདྲ་ཨ་ཡོང་མ་ཡོང་ད། དེ་ཟླུམ་ཟླུམ་འདྲ་བ་ཟླུམ་ཟླུམ། འདུག་སེ་སྒོར་སྒོར་ཟེར་བ་རེད་བ། དེ་སྟོང་ཉིད་ཟེར་བའི་བདེན་བཞི་དེ་ལ་ཕྱོགས་བཞི་གི་བདེན་འཛིན་གྱི་དེ་དྲ་དེ་བཅད་བཞག་ཡིན། ཨ་ཡིན་བས་འདི་ག་བ་འདུག་གཞུང་ག་བ་འདུག་དེ་ཅི་སོང་འདྲ། དཔེ་ཆ་སེང་གྲགས་པས་ཨ་ཡིན་མ་ཡིན་རེད་ད། ཨ་ཡིན་མ་ཡིན་རེད། ཟླུམ་ཟླུམ་ཟེར་སྔགས་ཀྱི་སངས་རྒྱས་ལ་ཆོས་འཁོར་བསྐོར་རོགས་གནང་ཟེར་གསོལ་བ་བཏབ་དགོས་མ་རེད་ཟེར་ལ། ཡན་ལག་བདུན་པ་བཤད་པའི་སྐབས་ལ་ཆོས་འཁོར་བསྐོར་བ་དེ་ཤོག་གུ་བསྐོར་ཡོད་མི་འདུག་སྔགས་དང་མདོ་གཉིས་ཀྱི་ཡན་ལག་བདུན་པ་དེ་འདྲ་གི་མ་རེད། ཆོས་འཁོར་བསྐོར་བ་དེ་ཆོས་འཁོར་བསྐོར་བའི་ས་ལ་སེམས་བསྐྱེད་དང་སྐྱབས་འགྲོ་གཉིས་ཡོང་གི་འདུག་བ། རེད་བ། དེ་ལ་སྔགས་ལ་ཡང་ཆོས་འཁོར་བསྐོར་རོགས་གནང་ཟེར་ཞུ་དགོས་མ་རེད། འོ་དེ་བསྐོར་བསྐོར་བ་རེད། བསྐོར་བསྐོར་བའི་ཞུ་ཞུ་བ་རེད། བྱས་ཙང་བསྟན་པ་ཞུ་རོགས་གནང་ཞུ་དགོས་མ་རེད། ཆོས་འཁོར་བསྐོར་རོགས་གནང་ཞུ་དགོས་མ་རེད། ད་མདོ་ཕྱོགས་དེ་ལ་དེ་ཞུ་དགོས་པ་རེད། དེ་ཚོ་ཟླུམ་ཟླུམ་དེ་ཆོས་འཁོར་བསྐོར་བ་མཚོན་པ་རེད་ཟེར་ཡ་ཅིག་ངས་དེ་འདྲ་ཞིག་མ་ཟེར། ད་ཡིན་ན་དེ་ལྟར་ལྟར་རོ་འོ་འདུག་ཟེར། ད་རེ་མཚོན་དོན་དུ་ད་དེ་བཞག་གི་ཡིན་འདུག་ཟེར། རེད་བ། དེ་རེད་བ། ད་ནི་འདུག་ཟེར་ནས་འདི་ལ་ད་བདེ་མཆོག་ད་ག་རེ་ཟེར། བདེ་མཆོག་ལ་ཕྱག་ཆེན་12་ནི་གཅིག་པ་རེད། གཅིག་པ་ནམ་ར་ནམ་ར། ཕྱག་ཆེན་11་ནི་གཅིག་པ་ཡིན་གྱི་རེད། གཅིག་པ་མ་རེད། ཀ་བ་རེད། ཀ་བ་དེ་ཕྱག་ཆེན་11་གཅིག་པ་མ་རེད། ཀ་བ་ཕྱག་ཆེན་བརྒྱད། ཀ་བ་ཕྱག་ཆེན་བརྒྱད། བརྒྱད་རེད། འོ་ན་དེ་ད་ནི་ག་རེད། དེ་ཡང་གདུང་མ། གདུང་མ་གདུང་མ། གདུང་མ། གདུང་མ་དེ་གདུང་མ་གཅིག་རེད་བ་ད། གཅིག་ན་ཁོ་མ་མ་ཆགས་སོང་ང་། དེ་ནི་རྩིག་པ་རྩིག་པ་བཞི་མ་མི་འདུག་རྩིག་པ་རྩིག་པ། རྩིག་པ་བཞི་མ་མི་འདུག་ད། བརྒྱད། བཞི་ཡིན་འདུག་ན་ད་ད་ག་ཚོད་ཆགས་སོང་། 13་ཆགས་སོང་བཞི། ཁ་ས་ད་དང་པོ་ཁ་ས་ག་བ་ཁ་ས་ས། བརྒྱད་ཡ། ཨ་ནི་གདུང་མ་ལ་གཅིག་དགུ་ཡ། འཕགས་པ་དང་སེར་སྣ་མེད་པའི་ལུགས་མ་རེད། རང་ལུགས་ལ། ཡོད་པའི་ལུགས་རེད། ཨ་ནི་ད་རོང་ཐག་མེད་པའི་ལུགས་རེད། དེ་ལྟ་ཐུག་པ་ལས་མ་ཤེས་ཀྱི་འདུག་ད། ངས་ད་ལྟ་ཧ་གོ་སོང་། ཨ་ནི་ཡ་ཆུང་། ད་རང་ལུགས་དེ་ཡིན། རང་ལུགས་བྱས་ན་ག་རེ་ཟེར་ཀ་བ་དེ་བརྒྱད་བྱས། ཨ་ནི་དེ་དང་དུ་གདུང་བ་གཅིག་བྱས་དགུ་བྱས། དེ་ག་ནི་བོང་བུ་བྱས། དེ་ནས་སེར་སྣམ། སེར་སྣམ་བྱས། སེར་སྣམ་རེད་བ། དེ་བཞིན་དུ་སེར་སྣམ་དེ་དེ་སོ། འདི་དེ་ནས་ག་རེ་ཟེར་ད། འདི་ཆ་ཚང་བར་དུ་ཡོད་རེད་བ། ད་བསྐོར་ནས་ཡོད་རེད་ཟེར་ན། རེད་བ། རྩིག་པ་བཞི། བཞི་ནང་ནས། དེ་ག་རེ་ལྟ་ན། ད་དེ་ག་བ་འདིར་མི་ཤེས། ང་ཚོ་འདི་ག་ག་རེ་ཤེས། འདི་ག་ག་རེ་ཤེས། འདི་ག་རྒྱུ་སྡོང་འཇུག་ལོ། རྒྱུ་སྡོང་འཇུག་ཡ་སྡོང་འཇུག་འདི་རྒྱུ་སྡོང་འཇུག་ཤེས་སོང་། ཆ་ཤས་བརྒྱད་པའི་སྟེང་དུ་གདུང་། ང་ཚོ་འདི་ང་ཚོ་ལུས་ཀྱི་བདེ་མཆོག་ལུས་ཀྱི་ཟེར་ཆ་ཟེར་བ་འདི་སྐོར་བཤད་པ་འདི་ང་ཚོ་དེབ་ཅིག་ཡོད་པ་དེ་ནང་འདུག་བ། འདི་བ་ལུས་ཀྱི་དེབ་འདི་ག་རང་འདུག་ད། རོང་ཐག་རོང་ཐག་ཡོད་ད་ག་རེ་ད་རོང་ཐག་པ་དེ་འདི་རེད། ད་དེ་ནང་ལ་ཐུན་མོང་དངོས་གྲུབ་ཟེར་དེ་འདྲ་པོ་འདྲ་པོ་ཞིག་རེད། ད་ཐུན་མོང་མཆོག་གི་དངོས་གྲུབ་སྒྲུབ་པའི་རྣལ་འབྱོར་པ་ཚོ་ལ་ཞིག་ད་འདྲ་པོ་ཞིག་རེད། འདྲ་པོ་ཞིག་རེད་ད། མཆོད་རྟེན་དང་དེ་གཉིས་ལ་ཁྱད་པར་ཅི་མཆོད་རྟེན་འདི་གི་ད་ཕལ་ཆེར་གཟུངས་གཞུག་ཁོ་རང་དེ་དམིགས་སྒྲུབ་པའི་གཟུངས་གཞུག་འདྲ་པོ་ཞིག་ཡིན། ད་འདིར་བྱས། ད་འདི་ནི་བྱས།